ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་འདི་ང་རང་སྨན་པ་ཡིན་པའི་ཆ་ནས་སྤྱི་ཚོགས་དང་འབྲེལ་བའི་འཕྲོད་བསྟེན་དང་འབྲེལ་བའི་ང་རང་ཚོ་གི་གོམས་གཤིས་གཅིག་གི་ཐོག་ནས་སྐད་ཆ་ཁ་ཤས་ཤིག་མར་གོ་རྟོགས་སྤེལ་བར་བཅར་བ་ཡིན། ད་ང་རང་ཚོ་སྤྱི་ཚོགས་ག་པར་ཡིན་པ་ཡིན་ནའི་ང་ཚོ་གི་ཁང་པའི་ནང་ལོགས་ལ་སྤོས་ཤུགས་ཆེན་པོ་ཞེ་པོ་ཅིག་ཕུལ་གྱི་ཡོད་རེད་བ། མཆོད་ཁང་ནང་ལོགས་ལ་སྤོས་འདི་གི་རྐྱེན་བྱས་ནས་ཨ་ནི་ན་ཚ་མང་པོ་ཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ལྷག་པར་དུ་དེང་སང་གི་དུས་ཚོད་ལ་ཨ་ནི་སྤོས་ཡོད་དུས་ད་ནི་དེ་ཚོའི་ནང་ལོགས་ལ་ཨ་ནི་ཅིག་དྲི་ཞིམ་གྱི་རྫས་འདྲ་མི་འདྲ་བླུགས་ནས་དེ་རིགས་ནད་ཀྱི་རྐྱེན་པས་ཨ་ནི་ན་ཚ་མང་པོ་ཅིག་ལ་ཕོག་ཐུག་ཡོང་གི་ཡོད་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་གི་བསང་དང་སྤོས་འདི་ཕུལ་བའི་སྐབས་ལ་ཨ་ནི་ཅིག་དགེ་སྐྱོན་གཉིས་ཅིག་ཡོད་རེད། འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད་སྤྱིར་བཏང་གི་བསང་གི་དགེ་སྐྱོན་བརྒྱད་ཀྱི་སྐོར་དེ་ངས་ཞུ་ཞུ་བཤད་མོ་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད། བསང་འདི་ཨ་ནི་ཅིག་བྱ་བ་བཟང་པོ་སོ་སོ་ལ་རླུང་རྟ་རྒྱས་ཡ། ཨ་ནི་ཅིག་ཉེ་འཁོར་གྱི་ད་ཅིག་ཡུལ་ལྷ་དང་སྐྱེས་ལྷ་དང་ཨ་ནི་དེ་ལྷ་དང་ཀླུ་དང་ཚང་མ་ཐུགས་དགྱེས་པོ་ཡོང་ཡ། སོ་སོ་ལ་བར་ཆད་མ་ཡོང་ཡ། འོ་དེ་འདྲའི་དང་འབྲེལ་བ་ཡོད་པའི་ཐོག་ནས་བསང་ཅིག་ཕུལ་གྱི་ཡོད་རེད། ཨ་ནི་བསང་དང་སྤོས་ཅིག་ཕུལ་གྱི་ཡོད་རེད། ཨ་ནི་སྐབས་གཅིག་ལ་ནད་ན་ཚ་བྱུང་བའི་སྐབས་ལ་ཡང་དེ་འདྲ་བའི་ཉེ་འཁོར་གྱི་ཨ་ནི་སོ་སོ་ལ་གདོན་ལྟ་བུ་ལྷ་ཀླུ་གདོན་བཙན་ལ་སོགས་པའི་གནོད་པ་དེ་འདྲ་བྱུང་ཡོད་པ་ཡིན་ན་དེ་དག་ཕར་ཟློག་ཡག་གི་ཆེད་དུ་ཡང་བསང་བཏང་ཡག་དང་སྤོས་ཕུལ་ཡག་གི་ལུགས་སྲོལ་ཅིག་ཡོད་རེད། འོ་འདི་གཉིས་གཉིས་ཤེས་དགོས་ཡ་དེ་གལ་ཆེན་པོ་རེད། འདི་གཉིས་གཉིས་ཀྱི་བརྒྱུད་རིམ་ནང་ལོགས་ནས་ད་དམིགས་བསལ་གྱི་ན་ཚ་ཡོད་པའི་སྐབས་ལ་ཨ་ནི་ཅིག་གདོན་དང་དེ་འདྲའི་གི་གནོད་ཡོད་པ་ཡིན་ན་དེའི་ནང་ལོགས་ལ་ཁོ་རང་གི་དམིགས་བསལ་གྱི་བླུགས་རྫས་ཨ་ནི་རྫས་དེ་ཚོ་ཨ་ནི་གུ་གུལ་ལ་སོགས་པ་དང་དེ་ཚོ་དགོས་ཡ་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་གཅིག་གནད་འགག་ཆེན་པོ་རེད། རེད་བ། འདི་ཡང་ཚང་མ་རྨོངས་དད་མ་རེད། འདི་ལ་ཨ་ནི་རྫས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་དེ་འདྲའི་ཡོད་རེད། རེད་བ། འདི་གཅིག་མཁྱེན་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ལྷ་དང་ཀླུ་ཟེར་ཡ་དེ་ཚོ་ང་རང་ཚོ་མ་མཐོང་བའི་རྒྱུ་མཚན་གྱིས་ཡོད་མ་རེད་ཟེར་ལབ་ཡ་ཡོད་མ་རེད། གང་ལྟར་ཡང་ཨ་ནི་ཅིག་གཟུགས་མེད་ཀྱི་ཁམས་མང་པོ་ཞེ་པོ་ཅིག་ང་ཚོའི་ཉེ་འཁོར་ལ་ཡོད་རེད། དེ་འདྲའི་གི་རྐྱེན་བྱས་ནས་སྐབས་རེ་སྐབས་རེ་གཟུགས་མེད་ཀྱི་ཁམས་ཁ་ཤས་ས་ལ་བརྟེན་ནས་གནས་བསྡད་ཡ་དང་ཁ་ཅིག་ཨ་ནི་ཤིང་ལ་བརྟེན་ནས་གནས་བསྡད་ཡ། ཁ་ཅིག་ཆུ་ལ་བརྟེན་ནས་གནས་ཡོད་དུས་ཙ་ནས་འོ་དེ་ཚོ་འཁྲུག་ཡོང་དུས་ཙ་ནས་ཨ་ནི་ང་རང་ཚོ་ལ་ཨ་ནི་ཅིག་སོ་སོའི་རྣམ་ཤེས་ཟེར་ནས་ཤེས་པ་རགས་པ་དེ་ལ་དཀའ་ངལ་འཕྲད་ནས་འོ་དེ་འདྲའི་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་འདིའི་སྐབས་སུ་ལ་ཨ་ནི་དེ་འདྲའི་གི་ཨ་ནི་ཅིག་བདུག་རྫས་ལ་སོགས་པ་བསང་བསྡུས་སོང་ན་ཨ་ནི་ཕར་ཞི་འགྲོ་གི་ཡོད་རེད། འདི་གཅིག་ཤེས་དགོས་ཀྱི་ཡོད་རེད། ད་གལ་ཆེ་ཤོས་དེ་ང་རང་ཚོ་གི་ཁང་པའི་ནང་ལོགས་ལ་ཨ་ནི་སྤོས་ཤུགས་ཆེན་པོ་ཕུལ་ཡག་འདི་ཨ་ནི་ང་རང་ཚོ་ཨ་ནི་ཅིག་སོ་སོའི་ཁང་པའི་ནང་ལ་ཡོད་པའི་ལྷ་བླ་མ་གི་དེ་གྱད་ལ་ཡ་ཅིག་དྲི་ཞིམ་གྱི་མཆོད་པ་ཕུལ་ཡག་དང་སོ་སོ་བསོད་ནམས་གསོག་ཡག་དང་ཚོགས་བསགས་ཡག་གི་ཆེད་དུ་བྱེད་ཀྱི་ཡོད་རེད། འདི་ཡང་ཨ་ནི་གནད་འགག་ཆེན་པོ་རེད། ཡིན་ནའི་ད་འདི་བྱེད་མ་ཤེས་པའི་དབང་གིས་ཨ་ནི་ན་ཚ་མང་པོ་ཞེ་པོ་ཅིག་དེང་སང་དུས་ཚོད་ལ་སླེབས་ཀྱི་ཡོད་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་སྤོས་ཕུལ་བའི་སྐབས་ལ་སྤོས་ཆུང་ཆུང་ཅིག་ཕུལ་མ་གཏོགས་ཨ་ནི་ཅིག་ལྷ་བླ་མ་ལ་སྤོས་མང་པོ་ཕུལ་ན་ཡག་ག་དང་སྤོས་ཉུང་ཉུང་ཕུལ་ན་སྡུག་ག་ཟེར་ཡ་དེ་འདྲའི་རྩ་བ་རང་ནས་ཡོད་མ་རེད། གཙོ་བོ་དེ་ཁྱེད་རང་གི་སེམས་ལ་རག་ལས་ཡོད་རེད། དེ་འདྲ་སོང་ཙང་སྤོས་ཆུང་ཆུང་ཕུལ་ནས་སེམས་ཀུན་སློང་རྣམ་དག་ཅིག་གིས་གསོལ་བ་བཏབ་པ་ཡིན་ན་ད་ག་རང་གིས་འགྲིག་གི་ཡོད་རེད། ད་སྤོས་མང་པོ་ཕུལ་ཨ་ནི་སྒོ་དང་སྒེའུ་ཁུང་ཚང་མ་བརྒྱབ་ཨ་ནི་དེའི་ནང་ལོགས་ལ་ཞལ་འདོན་བྱས་ནས་བསྡད། ཁང་པ་ཚང་མ་དུ་བ་རྒྱངས་སོང་ན་ཨ་ནི་ཁྱེད་རང་ལ་དབུགས་བསགས་ཀྱི་ན་ཚ་ཡོང་ཡ་ཉེན་ཁ་ཡོད་རེད། ཡ་མ་གི་ན་ཚ་ཡོང་ཡ་ཉེན་ཁ་ཡོད་རེད། མིག་ལ་སྐྱ་གྲིབ་ཟེར་མིག་འདི་སྤྲིན་པ་དཀར་པོ་ཅིག་གིས་བཀབ་འགྲོ་གི་འདུག་འོ་འདི་ཡོང་ཡག་གི་ཉེན་ཁ་ཡོད་རེད། ཨ་ནི་གློ་བ་གི་ན་ཚ་སྡུག་ཅག་དེ་འདྲ་ཡོད་ན་འདི་ཡར་ལངས་ཡག་གི་ཉེན་ཁ་ཡོད་རེད། གློ་བ་གི་ཀེན་སར་ན་ཚ་ཡོང་ཡག་ཉེན་ཁ་ཡོད་རེད། ཨ་ནི་ད་ག་ནང་བཞིན་གཉིད་དང་འབྲེལ་བའི་ན་ཚ་དེ་འདྲའི་ལས་དཀའ་ངལ་འཕྲད་མི་སྲིད་པ་མ་རེད། ཨ་ནི་ཅིག་སྤོས་དང་བསང་འདིའི་ནང་ལོགས་ལ་རྫས་ཡང་ཁ་ཅིག་པགས་པའི་ན་ཚ་ལ་གནོད་ཡག་གི་རྫས་དེ་འདྲ་ཡོང་སྲིད་ཀྱི་རེད། ཁ་ཅིག་དབུགས་བསགས་ཀྱི་ན་ཚ་ལ་གནོད་ཡག་གི་རྫས་ཡོང་སྲིད་ཀྱི་རེད། ཁ་ཅིག་ཨ་ནི་ཡ་མ་ལ་གནོད་ཡག་གི་རྫས་ཡོང་སྲིད་ཀྱི་རེད། ཁ་ཅིག་ཁྱེད་རང་གི་མིག་ལ་གནོད་ཡག་གི་རྫས་ཡོང་སྲིད་ཀྱི་རེད། འདི་དང་འདྲ་བའི་ཨ་ནི་ཕ་གིའི་ནང་ལོགས་ལ་རྫས་སྦྱོར་འདི་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་ཙམ་མ་ཟད་འདི་གི་དུ་བ་འདི་གི་དམིགས་བསལ་གྱི་དབུགས་བསགས་ཀྱི་ན་ཚ་དང་སྙིང་གི་ན་ཚ་དང་གློ་བ་གི་ན་ཚ་དང་ཨ་ནི་ཡ་མའི་ན་ཚ་དང་མིག་གི་ན་ཚ་ཐ་ན་གློ་བ་ཀེན་སར་ཡོང་ཡག་གི་ན་ཚ་འདི་འདྲའི་ལ་ཡིན་ནའི་ཁོ་གི་རྐྱེན་བྱེད་མི་སྲིད་པ་མ་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གི་ཁང་པའི་ནང་ལོགས་ལ་སྤོས་ཕུལ་དུས་ཙ་ནས་ཕུལ་སྟངས་ཤེས་པ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཕུལ་སྟངས་མ་ཤེས་པ་བྱས་ཁང་པ་ཚང་མ་དུ་བ་རྒྱངས་བཞག་སོང་ན་འདི་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། ལྷག་པར་དུ་མིག་ལ་སྐྱ་གྲིབ་ལབ་ཀྱི་འདུག་མིག་སྐྱ་གྲིབ་ཀྱིས་གཡོགས་བཞག་པ་ཡིན་པ་ཡིན་ན་དུ་བ་དེ་འདྲའི་མང་པོའི་ནང་ལ་རྩ་བ་རང་བསྡད་རྒྱུའང་སྤོས་ཆུང་ཆུང་ཕུལ་ནས་བཞག་དགོས་རེད། ཕུལ་ནས་ཨ་ནི་ཁང་པའི་སྒེའུ་ཁུང་ཕྱེ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་དང་གཅིག་ཕྱོགས་མཚུངས་ནི་ཨ་ནི་མེ་སྐྱོན་དེ་ཡང་ མང་པོ་ཞེ་པོ་ཅིག་མེ་སྐྱོན་ཨ་ནི་ང་རང་ཚོ་སྤོས་ཕུལ་སྟངས་མ་ཤེས་པའི་དབང་གིས་སྤོས་གཞོང་འདི་ཤིང་བྱས། དེའི་འོག་འདི་ལ་གདན་བྱས། ཨ་ནི་སྤོས་འདི་ནང་ལོགས་ལ་བསང་། སྤོས་གཞོང་འདི་ནང་ལ་བསང་མང་པོ་བླུགས། ཨ་ནི་སྤོས་ཕུལ། ཨ་ནི་མེ་ཕྱི་ལོགས་ལ་འགྲོ། ཨ་ནི་འདི་ལ་ཨ་ནི་མེ་དེ་མར་ཟག་ཤིང་འདི་ལ་ཟིམ། ཨ་ནི་མེ་སྐྱོན་ཡོང་ཡག་གི་དེའི་རིགས་དེ་ཡང་ཨོ་སྤོས་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་འདྲ་སོང་ཙང་དགོན་པ་ཁག་དང་ཨ་ནི་སོ་སོའི་ནང་སོ་སོ་ལ་མཆོད་ཁང་ལ་སྤོས་ཕུལ་བའི་སྐབས་ལ་ངེས་པར་དུ་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ལྷག་པར་དུ་སྤོས་ཕུལ་སའི་འོག་དེ་ལ་ཨ་ནི་ལྕགས་ལེའམ་རྡོ་ལེབ་ཅིག་བཞག་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། འོ་འདི་མ་ཤེས་པ་ཡིན་ན་དཀའ་ངལ་མང་པོ་ཅིག་འཕྲད་ཡ་གི་ཉེན་ཁ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལ་བཞུགས་མཁན་ཚང་མས་སྤོས་ལ་ཐུགས་མཉེས་པོ་ཡོད་མཁན་ཚང་མས་ངེས་པར་དུ་ཨ་ནི་འདི་གི་ལེགས་ཉེས་ཀྱི་དབྱེ་བ་དེ་དང་ཕུལ་སྟངས་ཤེས་པ་གནང་དགོས་ཡ་འདི་ཧང་སང་ཡག་གི་གལ་ཆེན་པོ་རེད་ཟེར་འོ་ཞུ་ཡ་ཡིན། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་འདི་ཡིན་གཅིག་མིན་གཅིག་གང་ཐུབ་ཐུབ་ཅིག་བརྒྱུད་སྐུལ་གནང་རོགས་གནང་། སྤྱི་ཚོགས་གཅིག་གི་ཕན་བདེ་དང་གོ་རྟོགས་ཀྱི་ཆེད་དུ་ཡིན་ཞུ་ཡ་ཡིན། ཨ་ནི་ཡང་རྗེས་མ་ལེ་ཚན་ནང་མཇལ་ཡོང་།